འོ་ལགས་སོ། ད་དེ་རིང་ནི་དྲ་ཐོག་འདིར་ཕེབས་པའི་ཆོས་གྲོགས་བརྩེ་ལྡན་གྱི་ཆོས་གྲོགས་ཡོངས་དང་དྲ་ཐོག་མེད་པ་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ། ད་དེ་ནས་དེ་རིང་ང་ཚོའི་ས་ག་ཟླ་བ་གི་30་ཐམ་པ་གི་ཉི་མ་རེད། དེ་ནས་ས་ག་ཟླ་བ་གི་ཟླ་བ་གཅིག་གི་རིང་ལ་ང་རང་ཚོ་ཤ་མི་ཟ་བ་ལ་སོགས་པ་ད་ཁ་ཉིན་གང་པོ་ནས་ཞིག་བཞེས་པ་རེད། དེའི་ནང་གི་གཙོ་བོར་བྱས་པའི་ད་ང་རང་ཚོ་དགེ་བ་གང་བསགས་པ་དང་ད་ནང་བཞིན་གྱི་ཅིག་དུས་གསུམ་དུ་བསགས་པའི་དགེ་བ། ཨོ་རྒྱ་ཆེན་པོ་ཕྱོགས་གཅིག་བསྡོམས་ནས་རང་གཞན་ཚང་མ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་། ཨ་ནི་གནས་སྐབས་ད་ཀོ་རོ་ན་ལབ་ན་ནད་ཡམས་ཨོ་འདི་གི་སྡུག་བསྔལ་གི་ད་འཛམ་གླིང་གི་མི་མང་པོ་ཞིག་ག་དཀའ་ངལ་བྱུང་གི་ཡོད་པ་དེ་མྱུར་དུ་ཞི་ནས། དེ་ལ་སོགས་པ་གི་ད་སྡུག་བསྔལ་ཐམས་ཅད་མྱུར་དུ་ཞི་ནས་ཨོ་ཞི་བདེ་ཆེན་པོ་ཅིག་ཐོབ་པ་ཨོ་དེ་འདྲའི་གི་ད་བསྔོ་བ་སྨོན་ལམ། ང་རང་ཚོ་དགེ་བའི་རྩ་བ་འདི་བྱེད་ཡ་ཡིན། ཨ་ནི་ཚང་མ་གི་མཉམ་དུ་ཨ་ནི་བསྔོ་བ་སྨོན་ལམ་ལབ་ན་རེད། ཨ་ནི་ཐུགས་སྨོན་གནང་རོགས་ཞེས་འོ་ཐོག་མར་དེ་ཡིན། First of all, I want to say བཀྲ་ཤིས་བདེ་ལེགས to every Dharma friends and everyone who is watching this video on the internet. Today is the last day of Saga Dawa. In this month, we have done a lot of good deeds. For example, there are some people who devote themselves not to eat meat. And of course, other people have done different kinds of good deeds. That's wonderful. And right now, we are going to dedicate all the merits together. We dedicate the merits for two main purposes. Firstly, for all the sentient beings to get the ultimate enlightenment quickly. And secondly, we hope that the Corona 19 can end very soon, and everyone, everywhere in this world can be healthy, happy, and peaceful. Right now, we are going to dedicate the merits. Please join us. 首先和所有的法友以及在网络上面线上在观看这个影片的朋友们，说声བཀྲ་ཤིས་བདེ་ལེགས。今天是萨迦月的最后一天，30号。在这个月中，有很多人没有吃肉、吃素，并且我们也做了其他很多的善法。那现在我们要将这所有的功德一起来回向。首先回向给自他一切众生，能够获得佛的究竟果位。第二，要回向给世界上所有的受到疫情所受苦的众生，希望他们能够安乐，获得安乐。那为此之故呢，我们现在来一起做回向啊，也希望呢大家跟我们一起来做功德回向。 ན་མོ། ཕྱོགས་གསུམ་སོ་སོའི་ཡི་དམ་ལ། དུས་བཞི་ལོ་ཟླ་རབ་མྱོས་ཤིང་། ནད་ཡམས་འབྱུང་བར་བསྐུལ་ཞིང་འབད། འཕགས་མ་ལོ་རྒྱུན་འོད་ཟེར་ཅན། དེང་འདིར་བརྩེ་བས་དགོངས་སུ་གསོལ། བྱིན་རླབས་བདུད་རྩིའི་ཆར་ཆེན་ཕོབ། འགྲོ་བའི་སྡུག་བསྔལ་སེལ་བར་མཛོད། ཁྱད་པར་དཀར་མིན་ལས་ཀྱི་འབྲས། རྣམ་སྨིན་སྡུག་བསྔལ་བཟོད་དཀའ་བ། ནད་ཡམས་ཞི་གྱུར་ཅིག། ནད་པ་རྣམས་ནི་གྲོལ་བར་མཛོད། ནད་མེད་རྟགས་ཀྱང་མ་བཀོད་པར། ནད་ ནད་མེད་ཚེ་རིང་ཡོང་བར་ཤོག་ནད་ཡམས་མཆེད་པ་ཉེར་ཞི་ནས། འགྲོ་ཀུན་བདེ་སྐྱིད་དཔལ་ཐོབ་ཤོག་ལྷག་བསམ་དག་པའི་སེམས་ལྡན་པ། སྨན་པ་སྨན་དཔྱད་སྦྱིན་བདག་སོགས། ནད་ཡམས་འགོག་པའི་ཐབས་སོན་རྣམས། འདི་ཕྱིར་བདེ་བའི་དཔལ་ཐོབ་ཤོག་རྒྱ་དམར་དག་ཀྱང་བདེ་བར་ཤོག་ཞེན་མེད་ལྔ་ལམ་གྱུར་པ་ཡི། ཚེ་འདས་དག་ཀྱང་བདེ་འགྲོ་ཡི། ལྷ་མིའི་རྟེན་མཆོག་མྱུར་ཐོབ་སྟེ། བདེ་སྐྱིད་དཔལ་གྱིས་འཚོ་བར་ཤོག་སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་གྲོལ་བར་ཤོག་འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་རྒྱལ་བ་སྲས་བཅས་མངོན་མཐོ་དང་། བདག་གི་ལྷག་བསམ་དག་པ་ཡིས། འཛམ་གླིང་ཞི་བདེ་ཁྱབ་པ་དང་། སྨོན་པའི་གནས་ཀུན་མྱུར་འགྲུབ་ཤོག་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་ཉིད་པོ་ཐོབ་པར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་གོ་འཕང་མྱུར་ཉིད་རབ་འབྱུང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་སྟོན་པའི་དཔལ་གྱུར་བླ་མའི་ཞབས་པད་དང་། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། དམ་པའི་སྦྱིན་བདག་མངའ་ཐང་འབྱོར་བ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་འོ་འཛམ་གླིང་ཞི་བདེའི་ཁྱབ་པར་ཤོག་ཁྱབ་པར་ཤོག་ཨོ་ཁེ། བཀྲ་ཤིས་བདེ་ལེགས།